གུས་ཤིང་བརྩེ་བའི་དྲ་གྲོགས་ཡོངས་ལ་འཚམས་འདྲི་ཞུ། དེ་རིང་གི་ལེ་ཚན་ནང་ཡིན་པས་ན། ད་ཁ་སང་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན། 2025 ཕྱི་ཟླ་4 པའི་ཚེས་21 ཉིན་པ་དེ་ཡིན་པས་ན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཁོང་ཡིན་པས་ན་དགུང་ལོ་88 ལ་སྐུ་ཚེའི་འཕེན་པ་རྫོགས་གནང་འདུག་ག། བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན། ཁོང་གི་མཛད་རྣམ་ཟེར་མ་རེད་པས། ད་ཁོང་སྐུ་ཚེ་ཧྲིལ་པོ་འདི་ནང་ཡིན་པས་ན་གཞན་ཕན་གྱི་བྱ་བ་མང་པོ་ཞེ་པོ་ཅིག་གནང་བཞག་རེད་པ། བྱས་ཙང་འོང་འདིའི་སྐོར་ལ་ཨ་ནི་མདོར་བསྡུས་ཅིག་ཞུ་ཡས་ཡིན། དེ་ནང་བཞིན་ཁོང་འཁྲུངས་ས་ག་པར་ཡིན་མེད་དང་། ཁོང་ཆུང་དུས་ག་འདྲ་ཅིག་མེད། ཁྱིམ་ཚང་ག་འདྲ་ཅིག་ལ་འཚར་ལོངས་བྱུང་ཡོད་མེད་དང་ལ་སོགས་པ། དེ་རིང་གི་ལེ་ཚན་འདི་ནང་གུས་མོས་ཉམས་ཞིབ་ཏོག་ཙམ་བྱས་པ་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུས་ན་ཡག་པོ་ཞིག་འདུག་བསམས་སོང་། འོང་འདི་ནི་ཁྱེད་རང་ཚོས་ཐུགས་ལྷོད་པོའི་ཐོག་ནས་གསན་གཟིགས་གནང་རོགས་གནང་། ཁ་སང་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཡིན་པས་ན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཁོང་ཨ་ནི་སྐུ་ཚེའི་འཕེན་པ་རྫོགས་ཙང་། ད་ལྟ་ལྡི་ལི་ལ་ཡོད་པའི་པོབ་ཧྥ་རན་སིས་ཁོང་གི་གཞུང་ཚབ་ཁང་ཞིག་འདུག་རེད་པ། འོང་དེ་ལ་ཡིན་པ་ན་ཕྱག་བྲིས་ཤིག་བསྐུར་གནང་བཞག། ཕྱག་བྲིས་དེ་ནང་ནང་དོན་ག་རེ་འདུག་ཞུས་པ་ཡིན་ན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དགོངས་པ་རྫོགས་པར་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་བརྒྱུད་འཛིན་པ་ཡོངས་ལ་ཐུགས་གསོ་དང་བསྔོ་སྨོན་ཞུ་རྒྱུ་ཡིན། པོབ་ཧྥ་རན་སིས་མཆོག་གིས་དོན་དང་ལྡན་པའི་མི་ཚེ་སྐྱེལ་བ་བརྒྱུད་གཞན་ཕན་གྱི་ཞབས་ཞུ་བསྒྲུབས་ཏེ་སྐུ་ཚེ་བཟང་མཐའ་འཁྱོལ་ཡོད། མགོན་པོ་གང་ཉིད་མཆོག་གིས་ཞིང་གཤེགས་དམ་པ་དེའི་ཆེད་ལེགས་སྐྱེས་བཟང་ཤོས་ཀྱི་གང་ཐུབ་ཀྱི་སེམས་བཟང་པོ་དང་གཞན་ལ་ཕན་ཐོགས་རྒྱུ་དེ་ཡིན་ཞེས་བཀའ་སྩལ་འདུག། པོབ་ཧྥ་རན་སིས་ཁོང་ཡིན་པས་ན་ད་ལྟ་ལེ་ཐིན་ཨ་མེ་རི་ཁན་ཟེར་འདུག། འོང་དེ་ནས་ས་ཆ་དེ་ནས་ཡིན་པའི་ཨ་ནི་ལོ་རྒྱུས་ནང་ལ་པོབ་དང་པོ་དེ་རེད་ཤག་རེད་པ། དེ་ནང་བཞིན་གྱི་ཁོང་ཡིན་པས་ན་ཁ་སང་ཁོང་ཚོའི་ལུང་པའི་ཆུ་ཚོད་7 དང་སྐར་མ་35 ལ་ཨ་ནི་ཨི་སི་ཊར་ལབ་རེད་པ། གཟའ་ཟླ་བ་གི་ཨི་སི་ཊར་ཡེ་ཤུ་གི་དུས་ཆེན་ཞུ་བ་འོང་དེའི་སྐབས་སུ་ནི་དགུང་ལོ་88 ལ་འདུག་བྱས་ནས་སྐུ་ཚེའི་འཕེན་པ་རྫོགས་ཤག་ཞུ་ཡས་ཡིན་རེད་པ། དེ་ན་སྐུ་པར་ཞིག་འདུག་བི་བི་སི་ནང་། དེ་ཡིན་པས་ན་འདིར་བྱ། The last 10 popes of the Catholic Church ལབ་རེད་པ། ད་ཀེ་ཐོ་ལིག་གི་ཅར་ཆི་ཁོང་ཚོའི་གི་སྔོན་མ་ད་སྤྱི་ལོ་1903 ནས་བྱས་ད་ལྟ་2025 བར་ཡེ་ཤུའི་བླ་ཆེན་ཁོ་རང་ཚོའི་སྐུ་པར་རེད་ཤག་ཞུ་ཡས་ཡིན། ཁྱེད་རང་ཚོ་གཟིགས་གནང་རོགས་གནང་། པོབ་ཧྥ་རན་སིས་ཁོང་གིས་ཡིན་པས་ན་ཁོ་རང་གྲོངས་ཚར་བའི་རྗེས་སུ་ཟུར་པ་ཁོ་རང་གི་རྗེས་འཇུག་དེ་ཡིན་པས་ན་གྲ་རྒྱས་པོ་གནང་མི་དགོས་གསུངས་ཤག་རེད་པ། 2023 ལ་ཡིན་པས་ན་བི་བི་སི་གིས་བཅར་འདྲི་ཞུ་དུས་ཁོང་གིས་ག་རེ་གསུངས་འདུག་ལབ་ན། ཁོ་རང་གི་བང་སོ་ལབ་རེད་པ། སྒྲོམ་ལབ་པས་ན་འོང་དེ་ཡིན་ན་གྲ་སྒྲིག་བྱས་ཚར་ཡིན་གསུངས་ཡོད་རེད་པ། ཁོང་གིས་ད་བང་སོ་དེ་ཡིན་པས་ན་སྐུ་ཕུང་དེ་ཡིན་པས་ན་ག་པར་བཞག་གནང་ཡོད་འདུག་ལབ་པས་ན། ད་ལྟ་ཝེ་ཊི་ཀན་སི་ཊི་ཟེར་འདུག་ག། སེན་པི་ཊར་བེ་སི་ལི་ཀ་ཟེར་འོང་དེ་རོམ་ཞེས་པའི་ལུང་པ་ཞིག་འདུག། འོང་དེ་རི་ལི་བབས་ཚུགས་ཀྱི་འཁྲིས་དེ་འདུག། འོང་དེ་ལ་ཡིན་པས་ན་ད་ལྟ་སྔོན་མ་དགོངས་པ་རྫོགས་ཚར་བའི་ཡེ་ཤུའི་བླ་ཆེན་མང་པོ་བྱོན་སོང་། ཁོ་རང་ཚོའི་སྐུ་ཕུང་དེ་སྒྲོམ་ལབ་རེད་པ། བང་སོ་དེ་དེ་བཞག་ཕ་གིར་བཞག་ཡོད་རེད་གསུངས་འདུག་ག། འོང་དེ་ལ་བཞག་རོགས་བྱེད་འདུག་བྱས་ནས་ཁོང་གིས་འདུག་སྔོན་མ་2023 ནས་འདུག་བྱས་ནས་གསུངས་བཞག་ཞུ་ཡས་ཡིན། ཁོང་ད་ཁ་སང་གྲོངས་པ་རེད་པ། ཉི་མ་དྲུག་རྗེས་ལ་ཡིན་པས་ན་ད་ཁོ་རང་ཚོ་ལུགས་སྲོལ་བཞག་རེད་པ། ཡེ་ཤུའི་ལུགས་སྲོལ་དེ་རྗེས་ལ་ཨ་ནི་ད་རྗེས་འཇུག་གནང་ཡ་འབྱོར་བ་འོང་དེ་ཚང་མ་གནང་ཡ་བཞག་ཟེར་བ། དེ་གྲོངས་ཚར་བའི་རྗེས་སུ་ཡིན་པས་ན་ཁོ་རང་བཞུགས་སའི་ཨེ་པཱརޓ་མེན་ལབ་མ་རེད་པས། འོང་དེ་སིལ་བྱས་པ། Seal his apartment ལབ་བཞག། ཨ་ནི་ད་སྒོ་གཏན་བརྒྱབ་བྱས་རེད་པ། མི་སུ་གང་ཞིག་འགྲོ་ཡ་མེད་རྒྱུ་འདུག་བཟོས་རེད་བཞག་ཟེར་བ། ཁོ་རང་གི་བཞུགས་ས་འབྱོར་བ་དེ་ཡིན་པས་ན་སེན་མར་ཐ་སི་ལབ་དེ་ལ་འདུག། དེ་ནས་དེའི་རྗེས་ནས་ཡིན་པས་ན་པོབ་ལ་ད་ལྟ་པོབ་ཧྥ་རན་སིས་ཁོང་ལ་ཡིན་པས་ན་Fisherman's ring ལབ་ཞིག་འདུག་རེད་པ། ཚིགས་ཁོག་ཞིག་འདུག་རེད་པ། ཚིགས་ཁོག་དེ་གསེར་གྱི་ཚིགས་ཁོག་ཅིག། དེ་ག་ལ་Fisherman's ལབ་ཡིན་ན་ཉ་ཟིན་མཁན་གྱི་མི་ཅིག། འོང་དེ་འདྲ་བཀོད་སྐྱོག་གི་ཚིགས་ཁོག་ཞིག་འདུག། འོང་དེ་ཡིན་པས་ན་ག་ཅིག་འདུག་ལབ་ཡིན་ན་ད་ལྟ་ཡེ་ཤུ་གི་ད་ཆོས་དཔོན་གཞན་པ་ཡོད་རེད་པ། ཁོང་ཚོས་ཡིན་པས་ན་destroy ལབ་འདུག་ཨ། འོང་དེ་མེད་པ་བཟོས་རྩ་མེད་བཏང་གི་འདུག་རེད་པ། ད་དེ་ཁོ་རང་ཚོ་ལུགས་སྲོལ་རེད་ཤག། ད་Fisherman rings ལབ་དེ་ག་རེ་འདུག་ལབ་ཡིན་ན། པར་ནང་གཟིགས་པ་ནང་བཞིན་རེད་པ། གསེར་གྱི་ཚིགས་ཁོག་དེ་ང་ཚོས་ད་བརྙན་ཐུང་ནང་མང་པོ་མཇལ་ཚར་བ་རེད་པ། ཡེ་ཤུ་གི་བླ་ཆེན་དེ་ཚོས་ཚིགས་ཁོག་ཅིག་གོན་གནང་འདུག་ག། ཚིགས་ཁོག་དེ་འདིར་བཞག་ཁོ་རང་ཚོ་མི་དེ་ཚོས་སྤོ་སྤྲད་བྱེད་ཀྱི་འདུག་གས། ཚིགས་ཁོག་དེ་ཡིན་པས་ན་ཡེ་ཤུ་གི་གཅིག་ནས་གོ་གནས་མཚོན་ཡ་བྱས་རེད་པ། གཉིས་ནས་ཡིན་པས་ན་སྔོན་མ་སྔོན་མ་ལོ་བརྒྱ་ཕྲག་སྔོན་ལ་ད་70་80་ཙམ་སྔོན་ལ་ཡིན་པས་ན་དྲ་རྒྱ་དང་འདྲ་ཡོད་མ་རེད་པ། བྱས་ཙང་ཡེ་ཤུ་བླ་ཆེན་གཅིག་ནས་བླ་ཆེན་བླ་མ་གཞན་པ་ཅིག་ལ་ཡི་གེ་བསྐུར་གནང་དུས། ཡང་མིན་ན་ཡེ་ཤུ་གི་བླ་ཆེན་གཅིག་གིས་དབྱིན་ཇིའི་རྒྱལ་པོ་འདྲ་ཅིག་ལ་ཡི་གེ་བསྐུར་གནང་དུས་འདི་ག་ལ་འདུག། འདི་ག་ཁོ་རང་ཚོ་རྟགས་མཚོན་ཡ་ཆེད་དུ་དམ་ཕྲུག་རྒྱག་ཡ་ཞུ་བ་འོང་འདིར་བཞག། ཚིགས་ཁོག་འདི་ག་ལ་ཡི་གེ་འདི་མིན་ན་ད་Fisherman rings ལབ་འདུག་པ། འོང་འདི་ཚིགས་ཁོག་འདི་ད་ལྟ་ཡེ་ཤུ་བླ་ཆེན་གྱིས་བཏགས་གནང་རྒྱུ་ཚིགས་ཁོག་འདི་ཨ་ནི་མེད་པ་བཟོས་ཤག་ཟེར་བ། destroy ལབ་ན་མེད་པ་བཟོས་རེད་པ། འོང་འདུག་བྱས། འོ་དེ་རྗེས་འཇུག་གི་ཕྱག་ལས་དེ་ཚོ་གནང་ཚར་སོང་བ་ཡིན་ན་ཨ་ནི་ད་ནིའུ་པོབ་ཟེར་བ། པོབ་གསར་པ་དེ་ཡིན་པ་ཡིན་ན་ཨ་ནི་གདམ་སྒྲུག་གནང་ཡ་གི་ཨ་ནི་ཡང་མཛད་སྒོ་ཚོགས་གནང་ཡ་རེད་ཤག་ཞུ་ཡ་ཡིན། བྱས་པོབ་ཧྥ་རན་སིས་ཁོང་གི་མི་ཚེའི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན་རེད་བ། ཁོང་ཡིན་པ་ཡིན་ན་སྤྱི་ལོ་1936་སྤྱི་ཟླ་12པའི་ཚེས་17ལ་འདུག་བྱས་ནས་འཁྲུངས་ཤག་རེད་བ། ད་དགོངས་པ་རྫོགས་ཡ་དེ་སྤྱི་ཟླ་4པའི་ཚེས་21་2025རེད་བ། འོ་འདི་ལ་དགོངས་པ་རྫོགས་རེད་བ། ཨ་ནི་ད་ལྟ་ཡིན་པ་ཡིན་ན་ད་དགུང་ལོ་88ཕེབས་འདུག་བ། ཁོ་རང་གི་མཚན་དངོས་གནས་འདི་ག་རེ་འདུག་ལབ་ཡིན་ན་ཇོརྗ་མ་རི་ཨོ་བར་ཀོ་ལིའོ་ན་ཟེར་གྱི་འདུག་རེད་བ། ཁོ་རང་གི་མཚན་དངོས་གནས་འདི་ཡིན་པ་ཡིན་ན། ད་ཁོང་འཁྲུངས་ས་འདི་ག་པར་འདུག་ལབ་ཡིན་ན་ས་ཆ་འདི་འདིར་བཞག་ཁོ་ན་ཚོ་ཨར་ཇེན་ཊི་ན་ཞེས་པའི་ས་ཆ་ཞིག་འདུག་ག་ཁོ་ན་ཚོ་འོ་འདི་ལ་འཁྲུངས་བཞག་རེད་བ། ཁོ་རང་གི་ནང་མི་འདི་ག་འདྲ་འདུག་ལབ་ཡིན་ན། ཁོ་རང་གི་ནང་མི་འདི་ཡིན་པ་ཡིན་ན་ལོ་ཝར་མི་ཌལ་ཀི་ལཱ་སི་ཟེར་གྱི་འདུག་ག་ཡང་ཏིས་མི་ཚང་དཀྱུས་མའི་ནང་ནས་ཏིས་དཀྱུས་མ་ཚགས་ཞུ་བ་ཏིས་སྐྱོ་པོ་ར་བྱེད་རྒྱུ་གི་ནང་མི་ཅིག་ལ་འཁྲུངས་བཞག་རེད་བ། ཁོ་རང་གི་ནང་མི་ལ་ཡིན་པ་ཡིན་ན་སྤུ་གུ་ལྔ་འདུག་རེད་བ། Five children ཟེར་གྱི་འདུག་ག་སྤུ་གུ་ལྔ་འདུག་ཨ་ནི་ཁོ་རང་ཡིན་པ་ཡིན་ན་he was the eldest ཟེར། ཁོ་རང་ཡིན་པ་ཡིན་ན་ཆེ་ཤོས་དེ་རེད་ཤག་རེད་བ། ཆེ་ཤོས་བྱས་ཁོ་རང་ཡིན་པ་ཡིན་ན་ཁོ་རང་གི་ཕ་ཡུལ་ལ་སློབ་སྦྱོང་གནང་། ཆུང་དུས་ནས་སློབ་སྦྱོང་ག་རེ་གནང་འདུག་ལབ་ཡིན་ན་ད་ལྟ་ཀེ་མི་ཀལ་ཟེར་བ་རྫས་འགྱུར་རིག་པའི་སྒང་སློབ་སྦྱོང་གནང་ཤག་རེད་བ། ད་དགུང་ལོ་གཞོན་དུས་ཡིན་པ་ཡིན་ན་སློབ་སྦྱོང་གནང་གིན་གནང་གིན་བའུན་སར་ལབ་འདུག་བའུན་སར་ལ་ཡི་ཕྱག་ལས་དེ་ག་རེ་འདུག་ལབ་ན་ད་ལྟ་གཞས་འཁྲབ་ས་འདྲ་ལ་སྐུ་སྲུང་བ་འདྲ་འདུག་ག་ཕྱི་ལོགས་མི་ལངས་བསྡད་མཁན་འདུག་ག་མི་གཟུགས་པོ་རིང་པོ་དེ་འདྲ་ཡི་ཕྱག་ལས་གནང་ཤག་དེ་ནང་བཞིན་ཁོང་གིས་ཇེ་ནི་ཊར་ལབ་འདུག་ག་ཇེ་ནི་ཊར་ལབ་ཡིན་ན་གད་རྒྱབ་མཁན་ཡོད་བ། གཙང་མ་བཟོ་མཁན་འོ་དེ་འདྲ་ཡི་ཕྱག་ལས་གནང་ཤག་ཆུང་དུས་ཡིན་པ་ཡིན་ན་ད་ཁོ་རང་ཁྱིམ་ཚང་སྐྱོ་པོ་ཅིག་གི་སྤུ་གུ་རེད་འདུག་ག་བྱས་ཙང་ཨ་ནི་ཁོ་རང་སློབ་སྦྱོང་གནང་གིན་གནང་གིན་ཡིན་པ་ཡིན་ན་དཀའ་ལས་ཞེ་པོ་ཅིག་བསྐྱོན་ཤག་རེད་བ། དེ་ནས་སྟབས་མ་ལེགས་པ་ཅིག་རེད་བ། ཁོ་རང་དགུང་ལོ་21སྐབས་སུ་ཡིན་པ་ཡིན་ན་ཁོ་རང་ལ་ད་ལྟ་སྙུང་གཞི་ཞིག་ཕོག་ཤག་རེད་བ། Pneumonia. ཨ་ནི་སྟབས་མ་ལེགས་པ་ཅིག་ལ་སྙུང་གཞི་ཞིག་ཕོག་ཤག་རེད་བ། སྙུང་གཞི་དེ་མིང་ལ་ནིའུ་མོ་ནི་ཡ་ཟེར་གི། ད་དེ་ག་རེ་ན་ཚ་རེད་འདུག་ལབ་ན་ད་ལྟ་གློ་རུས་པ་ཁོ་ན་ཚོ་ལང་སི་ལབ་རེད་བ། ལང་སི་ལ་ཡིན་པ་ཡིན་ན་རླུང་འགྲོ་ས་ཆུང་ཆུང་ཆུང་ངུ་ཆུང་ཆུང་ཞུ་ས་རེད་བ། འོ་དེ་འདྲའི་དཀའ་ངལ་འཕྲད་རྒྱུ་ཅིག་རེད་ཤག་ཁོ་རང་གློ་མང་པོ་རྒྱབ། གློ་སྐམ་པོ་འདྲ་ཡོད་པ། ཌ་རའི་ཀཕ་ཟེར་བ། གློ་མང་པོ་རྒྱབ་བྱས་ཨ་ནི་ཅེསི་པེན་དྲག་བྲང་ཁོག་ན་བྱས་རེད་བ། ཞེ་པོ་ན་བྱས་ཨ་ནི་ཚ་བ་འབར། ཨ་ནི་དབུགས་བཏང་ཡང་དཀའ་ལས་ཁག་པོ་བྱས། འོ་འདི་ན་སྙུང་གཞི་ཅིག་ཕོག་ཤག་དགུང་ལོ་21སྐབས་སུ་ཡིན་པ་ཡིན་ན་གློ་གཅོང་ནད་པ་ཟེར་གྱི་འདུག་ག་ལང་སི་རེད་བ། གློ་བ་གི་ནད་པ། གློ་གི་ན་ཚ་ཅིག་རེད་ཤག་རེད་བ། འོ་འདི་ཕོག་ཤག་དགུང་ལོ་21། དེ་གཅིག་ནས་ཡིན་ན་ཁོ་རང་གི་པཱ་ལགས་ཨ་མ་ལགས་ཀྱི་ད་ཐུགས་འདུན་དེ་ག་རེ་འདུག་ལབ་ན་ཁོ་རང་ཨེམ་ཆི་ལགས་ཅིག་བྱས་ཤག་རེད་བ། ཁོ་རང་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཐོན་གནང་འདུག་ག་ཡ། ཨེམ་ཆི་ལགས་ད་ཀེ་མི་སི་ཊི་རི་ལབ་རེད་བ། དེ་རྫས་འགྱུར་རིག་པའི་སྒང་སློབ་སྦྱོང་གནང་། ཕ་མའི་རེ་བ་བྱས་ན་ཨ་ནི་ཨེམ་ཆི་ལགས་ནང་བཞིན་ནས་ལས་ཁོ་རང་ཡིན་པ་ཡིན་ན་ད་ཆོས་ལ་རེད་བ། ཆོས་དད་ཆེན་པོ་ཡོད་མཁན་མི་ཅིག་རེད་འདུག་ག་བྱས་ཙང་ཁོང་ཡིན་པ་ཡིན་ན་ཇེ་སུ་ཝིཊ་ཟེར་ད་ཡེ་ཤུ་གི་ཚོགས་པ་ཞིག་འདུག་ག་དེ་ནང་ལ་འཛུལ་གནང་བྱས་ཡིན་པ་ཡིན་ན་སྤྱི་ལོ་1958ནས་2013 བར་དུ་དེ་ནང་ལོགས་ལ་ཁོ་རང་ད་གྲྭ་པ་བྷ་ར་དར་ལབ་འདུག་ག་ག་རེ་ཡེ་ཤུ་ནང་ཡིན་པ་ཡིན་ན་འོ་འདུག་བྱས་ག་ལེ་ག་རེ་པི་རི་སི་ལབ་རེད་བ། ཨ་ནི་ད་ལྟ་པོབ་ཧྥ་རན་སིས་ཁོང་འོ་འདུག་བྱས་ད་ག་ན་མ་ད་ཕ་མས་གསུངས་པའི་ཨེམ་ཆི་ལགས་བྱེད་གསུངས་པ་རེད། ཡིན་ནའི་ལས་ཁོ་རང་གིས་ཡིན་པ་ཡིན་ན་ད་ཡེ་ཤུ་གི་སྐུ་ཞབས་ཤིག་གནང་འདུག་ག་སྐུ་ཞབས་གནང་བྱས་ཡིན་པ་ཡིན་ན་ཁོ་རང་གི་མི་ཚེ་ཧྲིལ་པོ་འདི་འདུག་བྱས་ནས་ཨ་ནི་ཆོས་གནང་ཤག་རེད་བ། དེ་ནང་བཞིན་གཞན་ཕན་གྱི་བྱ་བ་མང་པོ་ཞིག་བསྒྲུབས་གནང་ཤག་ཁོ་རང་གིས་ཨ་ནི་2013ནས་བྱས་2025བར་དུ་ཡིན་པ་ཡིན་ན་ཡེ་ཤུ་གི་བླ་ཆེན་གནང་ཤག་ཞུ་ཡ་ཡིན། ཁོང་གི་སྐུ་ཚེ་ཧྲིལ་པོ་འདི་ནང་ལ་ཨ་ནི་མཛད་རྣམ་མང་པོ་ཅིག་གནང་ཤག་རེད་བ། ད་འདི་ག་རེ་གནང་འདུག་ལབ་ཡིན་ན་དང་པོ་དེ་ཡིན་ན་ཨ་ནི་སྐྱོ་པོ་ཉམ་ཐག་མི་དེ་ཚོ་ལ་རོགས་པ་ཞེ་པོ་ཅིག་གནང་གི་འདུག་ལབ་ནས། དེ་ནང་བཞིན་གྱི་ཨ་ནི་ཆ་སྙོམས་མིན་པའི་འཇིག་རྟེན། ཆ་མ་སྙོམས་པའི་འཇིག་རྟེན་ལབ་པ། ཨིན་ཨི་ཀུ་ཨ་ལི་ཊི་ཆ་མ་སྙོམས་པ་དེ་ཚོ་ལ་ཆེད་དུ་རེད་བ། ད་མི་སྐྱོ་པོ་ལ་ཨ་ནི་རོགས་རམ་ཞེ་པོ་ཅིག་གནང་གི་འདུག་ཟེར་བ། དང་པོ་དེ་ཡིན་པ་ཡིན་ན་ཁོང་གིས་ཨ་ནི་ཁོ་རང་གི་ངོས་ནས་ག་འདྲས་སེ་དཀའ་ལས་བསྐྱོན་འདུག་ལབ་ཡིན་ན་ནང་སྐྱོ་པོ། ནང་མེད་སྐྱོ་སྐྱོ་པོ་འདྲ་མང་པོ་ཡོད་སྐྱོ་དེ་ཚོ་ལ་ཡིན་པ་ཡིན་ན་ཁོ་རང་གིས་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ལུང་པ་དེ་ལ་ཡིན་པ་ཡིན་ན་ཁ་ལག་སྤྲད་ན་ཡང་བྱས་པ། ཉིན་གུང་ཁ་ལག་སྤྲད་ན་ཡང་བྱས། ཨ་ནི་wash the feet of prisoner བཙོན་པ་ཡོད་རེད་བ། ཁོ་རང་ཚོ་བཙོན་པ་དེ་ཚོ་རྐང་པ་བཀྲུས་ན་ཡང་བྱས་པ། མི་ད་མི་བསད་སྐྱོ་ཡིན་པ་ནས་ཇག་པ་རྒྱབ་སྐྱོ་ཡིན་པ་ནས་ག་ན་མ་ད་ཁྲིམས་འགལ་གྱི་ལས་ཀ་བྱས་བྱས་བཙོན་ཁང་ནང་སླེབས་སྐྱོ་གི་མི་དེ་ཚོའི་རྐང་པ་བཀྲུས་གནང་གི་འདུག་ཟེར་བ། ཡེ་ཤུའི་བླ་ཆེན་ཁོང་གིས་ཡིན་པ་ནས་ད་འདི་ཁོ་མོས་དེ་མཐོང་དུས་ཙམ་པ་ཡིན་ན་ཧང་ར་སངས་ཟེར་བ། ད་བཙོན་པའི་རྐང་པ་བཀྲུ་དགོས་རེད་གསུང་དུས་ཙམ་པ་ཡིན་པ་ན་དངོས་གནས་ཁོ་རང་ཞེ་པོ་ཅིག་རེད་བ་ཡ། བཙོན་པ་ཙམ་མིན་པ་བྱས་མི་སྐྱོ་པོ་དང་སྐྱབས་བཅོལ་བའི་རྐང་པ་བཀྲུས་གནང་གི་འདུག་དེ་ནང་བཞིན་གྱི་Vatican Plaza ལབ་ཞིག་འདུག་བ། ཡེ་ཤུ་གི་ལྷ་ཁང་ཆེན་པོ་ཞིག་འདུག་བ། ལྷ་ཁང་ཆེན་པོ་དེ་ཡིན་ན་ཁོ་རང་གིས་ཡིན་པ་ན་མི་ཉམ་ཐག་ནང་མེད་སྐྱོ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ནི་བསྡད་ས་སྤྲད་གནང་ཤག་ཤེལ་ཊར་ལབ་རེད་བ། འོ་དེ་བཟོས་གནང་ཤག་ད་ལྟ་བརྙན་ཐུང་ནང་མང་པོ་མཇལ་འདུག་རེད་བ། ཁང་པ་ཆེན་པོ་ཞིག་འདུག་རེད་བ། ཡེ་ཤུའི་ལྷ་ཁང་ཆེན་པོ་རྙིང་པ་རྙིང་པ་མཇལ་ཤག་རྙིང་པ་རྙིང་པ་ཡེ་ཤུའི་ལྷ་ཁང་ས་འདི་སྟོང་པ་བཞག་བཞག་ཡོད་ས་རེད་བ། སྟོང་པ་བཞག་བཞག་དུས་ཙམ་པ་ཡིན་ན་ཁོང་གིས་དེའི་ཁང་པ་ནང་ལོགས་ཁང་མིག་མང་པོ་བཟོས་བཞག་ཡིན་པ་ཡིན་ན་ཁོ་རང་ཚོ་ལུང་པའི་ཕ་གིའི་མི་ནང་མེད་སྐྱོ་དེ་ཚོ་ལ་ཨ་ནི་ནང་སྤྲད་རེད་བ། བསྡད་བཅུག་ཡས་འོ་འདྲ་གནང་ཤག་ཁོ་རང་གིས་ཡིན་པ་ཡིན་ན། དེ་ནང་བཞིན་ཁོང་གིས་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་མི་མང་པོ་ཅིག་དཔོན་རིགས་མང་པོ་ཅིག་ལ་ཨ་ནི་ད་ལྟ་ཉམ་ཐག་མང་པོ་ཅིག་ཡོད་པ་ཁོ་རང་ཚོ་ལ་རོགས་སྐྱོར་བྱེད་དགོས་ཡ་དང་། དེ་ནང་བཞིན་གྱི་ཨ་ནི་མི་སྐྱོ་པོ་དེ་ཚོ་ཡིན་པས་ན་སྙིང་རྗེ་བྱེད་དགོས་ཡ་དང་། མི་དེ་ཚོ་ལ་ཡིན་པས་ན་གཅིག་པ་བྱེད་དགོས་ཡོད་པ། གཅིག་མཚུངས་བྱེད་དགོས་ཡོད་པ་དང་། དེ་ནང་བཞིན་གྱི་མི་སྐྱོ་པོ་དེ་ཚོ་ཡིན་པས་ན་སྤྱི་ཚོགས་ནང་ལ་འདུག་བྱས་ནས་གཅིག་ཁོ་སྐྱོ་པོ་རེད་ཤག་ལབ་ནས་ཟུར་དུ་བཞག་ཡ་ཅིག་ཡོད་པ་དེ་འདྲ་མེད་བྱས་པ། ཚང་མ་ལོ་གཅིག་པ་རེད་ཟེར་འདུག་བྱས་ནས་ཁོང་གིས་ཡིན་པས་ན་ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་འགོ་ཁྲིད་ལ་ཡིན་པས་ན་རོགས་པ་བྱེད་དགོས་རེད་ཟེར་སྐྱོ་པོ་ལ་འདུག་བྱས་ནས་གསུངས་ཤག་རེད་བ། དེ་ནང་བཞིན་གྱི་financial support ལབ་རེད་བ། དཔལ་འབྱོར་ཐོག་ནས་རོགས་རམ་ག་རེ་གནང་འདུག་ལབ་ཡིན་ན་ཁོ་རང་གི་ངོས་ནས་རེད་བ། ཨ་ནི་ཞལ་འདེབས་མང་པོ་ཞེ་པོ་ཅིག་བསྐྱོན་གནང་ཤག་རེད་བ། ཚོགས་པ་སྐྱོ་པོ་སྐྱོ་པོ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དམིགས་བསལ་གྱི་poverty ལབ་འདུག་བ། དཔེ་ཁ་ལག་ཟ་ཡ་མེད་ཉམ་ཐག་འདྲ་ཡོད་རེད་བ། འོ་འདི་ཚོ་ལ་ཁོང་གིས་ཡིན་པས་ན་ཁོ་རང་གིས་རྟག་ཏུ་ཨ་ནི་medical facilities འདུག་བ། སྨན་ཐོག་ནས་ཡིན་པས་ན་རེད་ད། འདི་ག་ལ་ཞལ་འདེབས་བསྐྱོན་གནང་ཡ། དེ་ནང་བཞིན་བུད་མེད་ཀྱི་གཟུགས་པོའི་སྒང་ལ་གཟུགས་པོ་འཕྲོད་བསྟེན་སྒང་ལ་ཨ་ནི་གོ་རྟོགས་སྤེལ་གནང་ཡ་དང་། དེ་ནང་བཞིན་གྱི་འཕྲོད་བསྟེན་སྒང་ལ་ཡིན་པ་རེད་རོགས་སྐྱོར་གནང་ཡ་འདྲ་གནང་ཤག་ཏོག་དབྱིབས་ནད་དུག་སྐབས་སུ་ཡིན་པས་ན་མི་མང་པོ་ཅིག་རོགས་སྐྱོར་གནང་ཤག་ཁོང་གིས་ཡིན་པས་ན་ག་དུས་ཡིན་པས་ན་ལས་མི་སྐྱོ་པོ་དེ་ཚོ་ལ་སེམས་ཤུགས་སྤར་གནང་ཡ་དང་བྱམས་སྐྱོང་གནང་ཡ་རེད་བ། ཡེ་ཤུ་ཆོས་དེ་ལ་ཡིད་ཆེས་བྱེད་དགོས་ཡ་ཅིག་རེད་བ། འོ་དེ་ཨ་ནི་མི་སྒེར་པ་སུ་ཡིན་པས་ན་ལས་དེ་ཚོའི་ཆེད་དུ་ཨ་ནི་རྟག་པར་རོགས་པ་གནང་དགོས་རེད་ས། མི་མང་པོ་སྐྱོ་པོ་མང་པོ་ཅིག་ལ་འདུག་བྱས་ན་སྐུ་ཚེ་ཧྲིལ་པོའི་རིང་ལ་རོགས་པ་གནང་ཤག་དེ་ནས་ཡིན་པ་ན་refugee ཟེར་འདུག་བ། ཁོ་རང་ཚོ་refugee སྐྱབས་བཅོལ་བ་རེད་བ། ད་ང་ཚོ་ནང་བཞིན་རེད་བ། དམག་ཤོར་བྱས་ཡིན་པས་ན་མི་གཞན་པ་གི་ལུང་པ་སླེབས་བསྡད་ཀྱོག་ང་ཚོའི་བཟོ་འདྲ་ཡིན་པས་ན་དེ་ཚོ་ལ་རོགས་རམ་ཞེ་པོ་ཅིག་གནང་ཤག་རེད་བ། ཁོ་རང་2013ནས་བྱས་ཨ་ནི་ཡེ་ཤུའི་བླ་ཆེན་གྱི་རྐུབ་བཀྱག་འདི་ག་ལ་བཞུགས་ནས་བྱས་རེད་བ། ཨ་ནི་མི་སྐྱོ་པོ་བྱས་དེ་ནང་བཞིན་གྱི་ཨ་ནི་སྐྱབས་བཅོལ་བ་ཡོད་རེད་བ། སོ་སོའི་ལུང་པ་དམག་ཤོར་བྱས་མི་གཞན་པ་ལུང་པ་སླེབས་མཁན་གྱི་ཉམ་ཐག་གི་མི་དེ་ཚོ་ལ་ཡིན་པས་ན་རོགས་པ་ཞེ་པོ་ཅིག་གནང་ཤག་རེད་བ། ཁོང་གིས་ཡིན་པས་ན་ད་ལུང་པ་མང་པོ་ཅིག་གི་ཨ་ནི་སྐྱབས་བཅོལ་བ་ལ་ཨ་ནི་རོགས་སྐྱོར་གནང་ཡ་དང་། དེ་ནང་བཞིན་གྱི་ད་ལྟ་ལུང་པ་ཁ་ཤས་ཀྱིས་ཨ་ནི་སྐྱབས་བཅོལ་བ་ཕུད་ཡས་དང་སྐྱབས་བཅོལ་བ་ལ་ཤོག་གུ་མ་སྤྲད་དང་འདྲ་བྱེད་ཀྱི་འདུག་ཁོང་གིས་ཡིན་པས་ན་ཁོང་ཚོ་ལ་སྐྱབས་བཅོལ་བ་ལ་ཤོག་གུ་སྤྲད་དགོས་རེད། རོགས་པ་བྱེད་དགོས་རེད་འདུག་བྱས་དུས་རྟག་ཏུ་ཨ་ནི་གསུང་གི་ཡོད་རེད་གསུང་གི། 2016ལོ་ལ་ཡིན་པས་ན་མེག་སི་ཀོ་ཐད་བྱས་རེད་བ། ས་མཚམས་ལ་ཡིན་པས་ན་ཨ་ནི་མི་གནས་སྤོས་བྱེད་མཁན་མང་པོ་ཅིག་ཡོད་རེད་བ། ཨ་རིའི་ནང་འཛུལ་སླེབས་མཁན་མང་པོ་དེ་ཚོ་གྲོངས་ཀྱོག་དེ་ཚོ་ལ་ཡིན་པས་ན་ཁ་ཤས་གྲོངས་བྱས་ཁ་ཤས་ན་བྱས་དེ་ཚོ་ལ་ཡིན་པས་ན་རོགས་རམ་གནང་ཡ་དང་དེ་ཚོ་ལ་ཨ་ནི་སྨོན་ལམ་སྐྱོན་ཡ་འདི་གནང་ཤག་རེད་བ། དེ་ནས་ཡིན་པས་ན་2016ནས་བྱས་2021བར་དུ་ཡིན་པས་ན་ཁོང་ཨའི་ལན་ཅིག་ཐད་ཤག་རེད་བ། གླིང་ཕྲན་ཅིག་ལེ་སི་པོ་ལབ་དང་གྷི་རིས་ལབ་དེ་ཚོ་ལ་ཡིན་པས་ན་འདི་ལ་refugee གི་སྐྱབས་བཅོལ་གྱི་འདི་ཡོད་ས་རེད་བ། ཁོ་རང་ཚོ་མི་མང་པོ་བསྡད་བསྡད་མཁན་དེ་ཚོ་ལ་ཡིན་པས་ན་ཐུགས་ཁྲལ་གནང་ཡ་དང་རོགས་སྐྱོར་གནང་ཡ་གནང་ཤག་རེད་བ། 2017ལ་ཡིན་པས་ན་ལས་ཁོ་རང་གིས་ད་རོ་པི་ཀ་རི་ཕིའུ་ཇི་གསུང་གི་ཨ་ནི་ག་ན་མ་ད་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ཡོད་ས་རེད་བ། དེ་ནང་བཞིན་གྱི་བང་ལ་དེཤ་ལ་ཐད་ཤག་རེད་བ། ཨ་ནི་མི་ལ་རོགས་པ་གནང་ཤག་ཨ་ནི་རོགས་པ་ཧང་སང་མང་པོ་གནང་ཤག་ཞུ་ཡ་ཡིན། ཁོང་ཡིན་པ་ན་2013ལ་ཡེ་ཤུའི་བླ་ཆེན་མ་ཆགས་གོང་ལ་ཡིན་པས་ན་ཨ་ནི་ད་ལྟ་ཧྥ་རན་སི་དང་ད་ཡེ་ཤུ་གི་ལུང་པ་མང་པོ་ཞིག་ལ་རྙོག་དྲ་ག་རེ་འདུག་ལབ་ཡིན་ན་ཡེ་ཤུ་གི་ལྷ་ཁང་ནང་ནས་ད་མི་ཁ་ཤས་ཅིག་ད་ཚང་མ་ད་མ་རེད་པ། ཡང་སྤུ་གུ་ཆུང་ཆུང་དེ་འདྲ་ལ་བཙན་གཡེམ་བཏང་ཡ་ཞུ་བ། ཁོ་རང་ཚོ་སྤུ་གུ་ཆུང་ཆུང་བཙན་གཡེམ་བཏང་ཡ་དེ་མིན་ན་མི་མང་པོ་ཅིག་གིས་རྦད་དེ་དེ་བྱེད་ཀྱི་འདུག་ག་ཁོ་རང་ཚོ་ངོ་ལོག་བརྒྱབ་སོང་ང་། ཡེ་ཤུ་གི་ལྷ་ཁང་ལ་ཅར་ཆི་ལ་རེད་པ། ངོ་ལོག་བརྒྱབ་བྱས་ཡིན་པས་ན་ཨ་ནི་ད་ཡེ་ཤུ་གི་བླ་ཆེན་དེ་ཚོ་ཡིན་པས་ན་ཆོས་བྱེད་མཁན་རེད་ཟེར་ནས་ལས་སྤུ་གུ་ཆུང་ཆུང་ལ་ག་རེ་བྱས་ནས་བཙན་གཡེམ་བཏང་དགོས་རེད། བཙན་གཡེམ་བཏང་མ་ཚད་ཨ་ནི་བྲག་ཐོག་སྒང་ལ་ཨ་ནི་ལྟད་མོ་ཚོར་པོ་འདྲ་བཟོས་བྱས་རེད་པ། སྤུ་གུ་ཆུང་ཆུང་འདྲ། འོ་འདུག་བྱེད་རྒྱུ་དེ་མིན་ན་ད་ཁོང་2013དུ་འདུག་ཡེ་ཤུ་གི་བླ་མ་ཆགས་པ་ནས་བྱས་རེད་པ། བླ་ཆེན་ཆགས་པ་ནས་རྐུབ་བཀྱག་དེ་ག་ཕེབས་ནས་བྱས་ཁོང་གིས་དེ་ཡིན་པས་ན་མེད་པ་བཟོས་གནང་འདུག་ག་ད་ཅར་ཆི་ལབ་རེད་པ། ཡེ་ཤུ་ཆོས་བྱེད་མཁན་དང་ད་ནི་མི་དཀྱུས་མ་ཡོད་རེད་པ། དེ་གཉིས་བར་དུ་ལ་འགལ་ཟླ་ཞེ་པོ་ཡོད་ས་རེད་པ། ག་རེ་བྱས་ལབ་ཡིན་ན་ད་ཆོས་བྱེད་མཁན་མི་གཅིག་གིས་ཡིན་པས་ན་དེ་འདྲ་བྱས་པས་ན་སྡུག་ཅག་རེད་པ། ཁོ་རང་ཚོ་སྤུ་གུ་ཆུང་ཆུང་ལ་བཙན་གཡེམ་བཏང་ཡ་སོགས་དང་ལྟད་མོ་ཚོར་པོ་བཟོ་ཡ་འདྲ་བྱས་པས་ན་དཔེ་ཞེད་སྣང་ཚ་པོ་རེད། བྱས་ཙང་མི་ཚང་མ་ངོ་ལོག་བརྒྱབ་འདུག་ག་2013། ཡིན་པས་ན་བྱས་ཙང་ཁོང་གིས་ཡིན་པས་ན་དེ་ཚོ་ཚང་མ་ལོ་མེད་པ་བཟོས་གནང་ཤག་ཡེ་ཤུ་གི་ཅར་ཆི་ལབ་རེད་པ། འདི་དང་མི་མང་དེ་ཚོ་འགལ་ཟླ་འདི་སེལ་ཐུབ་གནང་ཤག་ཁོ་རང་ཉི་མ་ད་ཡེ་ཤུ་བླ་ཆེན་དཔེ་མང་པོ་འདུག་ག་ཁོ་རང་ཚོ་ཁོ་ཚོ་སུ་གང་ཅིག་གིས་བྱས་མེད་སྐྱོ་དེ་ག་རེ་འདུག་ལབ་ཡིན་ན་ཆོས་མང་པོ་བཞག་ཡོད་རེད་པ། ནང་པའི་ཆོས་བྱས་ཧིན་དུའི་ཆོས་ཡོད་རེད། ཁ་ཆེའི་ཆོས་ཡོད་རེད། ཡེ་ཤུའི་ཆོས་ཡོད་རེད། ཇིའུ་མི་རིགས་ཀྱི་ཆོས་ཡོད་རེད། ནམ་ན་ཆོས་མང་པོ་ཞེ་པོ་ཅིག་ཡོད་རེད་པ། འཛམ་གླིང་འདི་ན་ཡིན་པས་ན་བྱས་ཙང་ཁོ་རང་ཚོ་ཁོང་གིས་ཡིན་པས་ན་ཁོ་རང་སྐུ་ཚེ་བཞུགས་དུས་ཙམ་ཡིན་པས་ན་ཆོས་ཚང་མ་ལོ་ཆོས་པ་ཚང་མ་ལོ་མཉམ་དུ་ཚོགས་འདུ་ཚོགས་གནང་ཞུ་བ་གཅིག་གཅིག་ཕར་ལྟ་བ་བརྗེ་ལེན་གནང་ཡ་ཞིག་མེད་པས་འོ་དེ་འདྲ་གནང་ཤག་ཞུ་ཡ་ཡིན། རང་གི་སྐུ་ཚེ་ཧྲིལ་པོ་རེ་ཞིག་དེ་ན་ཡིན་པས་ན་ཨ་ནི་ཡེ་ཤུའི་བླ་ཆེན་གནང་བྱས་ཡིན་པས་ན་climate ལབ་འདུག་ག་གོ་ལའི་གི་གནམ་གཤིས་ཚ་དྲོད་དེ་འགྱུར་བ་འགྲོ་དུས་ཙམ་པ་ཡིན་པས་ན་ཁོང་གིས་འདི་ག་ལ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་གནང་ཤག་རེད་པ། དམིགས་བསལ་གྱི་2015སྐབས་སུ་ཡིན་པས་ན་ཁོང་གིས་ཡིན་པས་ན་ད་ཡི་གེ་བསྐུར་གནང་བྱས་རེད་པ། ཨ་རི་དང་རྒྱ་ནག་ལ་ཡིན་པས་ན་དམིགས་བསལ་གྱི་རྒྱ་ནག་ལ་ཡིན་པས་ན་ད་གོ་ལའི་ཚ་དྲོད་དེ་འགྱུར་བ་ཅིག་འགྲོ་དུས་ཙམ་པ་ཡིན་པས་ན་ དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་པ། ཡང་འབྱུང་བའི་གནོད་འཚེ་དང་འདི་བྱུང་དུས་ཙམ་པ་ཡིན་ན་རྒྱ་ནག་གིས་བཟོ་གྲྭ་མང་པོ་བརྒྱབ་བྱས་ཡིན་པ་ཡིན་ན་པོ་ལུ་ཤུན་ལབ་རེད་པ། ཚ་དྲོད་ཡར་མཐོ་རུ་འགྲོ་ཡ་དང་དེ་ནང་བཞིན་གྱི་མཁའ་རླུང་བཙོག་པ་ཆགས་ཡ་ལ་སོགས་པ་འགྲོ་བྱེད་ཀྱི་ཡོད་རེད་པ། བྱས་ཙང་ཨ་རི་ཡིན་པ་ཡིན་ནའི་རེད། འདི་ལ་ཕྱག་བྲིས་ཤིག་བསྐུར་གནང་ཤག་ལ་ནི་དེ་ནང་བཞིན་གྱི་རྒྱ་ནག་ལ་ཡིན་པ་ཡིན་ནའི་ལ་འདུག་བྱས་ནས་སོ་སོའི་ངོས་ནས་འདི་མ་བྱེད་གསུངས་ཤག་རེད་པ། རྒྱལ་ཁབ་མང་པོ་ཅིག་ལ་འདུག་བྱས་ནས་ཕྱག་བྲིས་བསྐུར་གནང་ཤག་ཞུ་ཡ་ཡིན། འོ་འདྲ་ཤག་ཁོ་རང་ཚོ་ནི་ག་འདྲ་རེད། སྤྱི་ཚོགས་འགྲོ་སྟངས་ལབ་དགོས་རེད། ད་ང་རའི་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཡེ་ཤུའི་གི་བླ་ཆེན་དེ་ཚོས་ཁོ་རང་ཚོ་མཛད་པ་ག་རེ་ཡིན་མིན་ཅིག་དོ་སྣང་བྱས་མེད་རེད་པ། ད་པོབ་ཧྥ་རན་སིས་ཁོང་ཡིན་པ་ཡིན་ན་འདུག་ཁ་སང་དགོངས་པ་རྫོགས་པ་རེད་ཟེར་དུས་ཙམ་པ་ཡང་ཁོ་རང་གི་མཛད་པ་དེ་ཡིན་པ་ཡིན་ན་ག་འདྲ་ཞུ་ན་བསམ་སེམས་ནང་ཡ་མཚན་ཞིག་སྐྱེས་བྱས་ཡིན་པ་ཡིན་ན་གུས་མོས་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་གི་སྐུ་ཚེ་ཧྲིལ་པོ་དེ་ཡིན་པ་ཡིན་ན་དམིགས་བསལ་གྱི་2013ནས་བྱས་རེད་པ། ད་ད་ལྟ་བར་དུ་ཡིན་པ་ཡིན་ན་ཁོང་གིས་ནི་མི་སྐྱོ་པོའི་ཆེད་དུ་རྐྱང་རོགས་པ་ཞེ་པོ་གནང་གི་འདུག་པ་རེད། ཨ་ནི་སྐྱོ་པོ་ལ་ཁ་ལག་གནང་ཡ་དང་སྐྱོ་པོ་ལ་སེམས་གསོ་བཏང་ཡ་དང་སྐྱོ་པོ་ལ་ཁང་པ་སྤྲད་ཡ་རེད་པ། སོ་སོའི་དགོན་པ་དེ་ཡིན་པ་ནི་ལ་སྟོང་པ་བྱས་མ་བཞག་བྱས། ད་དགོན་པ་སྟོང་པ་བཞག་བསྡད་རྒྱུ་འདི་མང་པོ་ཞེ་དྲག་ཡོད་རེད་པ། ཕར་ཕྱོགས་མི་ལམ་ཁ་ཟུར་ཉལ་བསྡད་རྒྱུ་ཡོད་རེད། ཡིན་ནའི་ལས་སོ་སོའི་ཀླུའི་ཕོ་བྲང་དེ་ཡིན་པ་ཡིན་ན་ད་སེམས་ནང་ལ་རྦད་དེ་མི་གཞན་པ་ལ་བསྡད་བཅུག་མ་རེད་པ། ཡང་ཡིན་ནའི་ལས་ཁོང་གིས་ཡིན་པ་ཡིན་ན་ཁོ་རང་གིས་ད་ད་ལྟ་ཡེ་ཤུ་གི་ལྷ་ཁང་ཆེན་པོ་སྟོང་པ་བཞག་རྒྱུ་དེ་ཡིན་པ་ཡིན་ན་ཁང་པ་ནང་ལོགས་བཟོས་བྱས་རེད་པ། ཆུང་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 མི་ཧོམ་ལེས་ལབ་པ་ནང་མེད་རྒྱུ་འདྲ་ཡོད་རེད་པ། ཁོང་ཚོ་བསྡད་བཅུག་ཡ་ན་དེ་ནང་བཞིན་ཁོ་རང་གིས་ཡིན་པ་ཡིན་ན་རེ་ཕིའུ་ཇི་ལབ་རེད་པ། སྐྱབས་བཅོལ་དེ་ཚོ་ལ་རོགས་པ་གནང་ཡ་དང་དེ་ནང་བཞིན་གྱི་ནི་དམག་མ་བརྒྱབ་གསུངས་འདུག་རེད་པ། ག་དུས་ཡིན་པ་ཡིན་ནའི་ལས་དམག་མ་བརྒྱབ། དམག་བརྒྱབ་ཡིན་ན་སྐྱབས་བཅོལ་བ་ཆགས་རེད། མི་མང་པོ་ཚེ་སྲོག་རྫོགས་ཚེ་སྲོག་མེད་པ་ཆགས་རེད། ག་དུས་ཡིན་པ་ཡིན་ནའི་ལས་ད་ཡག་པའི་ཕྱོགས་དང་བྱམས་བརྩེ་དང་སྙིང་རྗེའི་སྒང་ལ་བཀའ་མོལ་གནང་བསྡད་མཁན་གྱི་ནི་བླ་ཆེན་ཅིག་རེད་ཤག་ཞུ་ཡ་ཡིན། འོ་འདྲ་ཤག་ཁོ་རང་ཚོ་དེ་རིང་ཁོང་དང་འབྲེལ་བའི་ལེ་ཚན་མཉམ་སྤྱོད་ཞུ་ཡ་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།